ཨ་ནི་ང་ག་ཚོད་མིང་ལ་བསམ་གླིང་ངག་དབང་སྒྲོལ་མ་ཟེར་གྱི་ཡོད། ང་བསྡད་ས་སུད་སི་རི་ཀོན་ཟེར་ས་དེ་བསྡད་ཀྱི་ཡོད། ཨ་ནི་ད་ང་བོད་ནས་1961ལ་ཡོང་། བོད་ནས་མར་ཡོང་ཡིན། ད་རྒྱ་མི་སླེབས་ཚར་རེད། ཨ་ནི་ང་ག་རེ་ཟེར་ལུང་པའི་མིང་ལ་སྟོད་བྲག་ནག་ཟེར་ཡས་དེ་རེད། ཨ་ནི་ང་མི་ཚང་གཅིག་གི་ནང་ལ་ད་གང་ཟེར་ང་སྤུ་གུ་ནང་ནས་ཆུང་ཤོས་དེ་ཡིན། སྤུ་གུ་10། ངའི་པ་ཕ་མ་ལ་སྤུ་གུ་10ཡོད་པ་རེད། ང་ཆུང་ཤོས་དེ་ཡིན། ཨ་ནི་ད་བོད་ལ་རྒྱ་མི་དང་པོ་སླེབས་དུས་ད་ག་རེ་ཟེར་རེད་དེ། ད་ལྟ་གཞུག་གུ་ལ་བོད་ཕ་བ་ལ་སྡུག་པོ་བཏང་བ་ནང་བཞིན་ད་འགོ་བཙུགས་ཡོད་པ་མ་རེད་དེ། ཡིན་ནའང་ང་ཚོའི་ལུང་པ་དེ་བས་ལ་ཨོ་ཙི་དེ་དམ་དྲག་འདྲ་བོ་བྱས་དཀའ་ངལ་འཕྲད་ཡོད་པ་རེད། ཨ་ནི་དཔེར་ན་ང་རང་མི་ཚང་ལ་ཆ་བཞག་ན་ངའི་པཱ་ལགས་རྒྱ་མིའི་བཙོན་ཁང་ལ་རྫོང་ཁ་ཟེར་ཡས་དེ་ལ་བླུགས་རེད། ཨ་ནི་དེ་ལ་ཟླ་བ་6ཙམ་ཞིག་བཙོན་ཁང་ལ་བསྡད། ཨ་ནི་ང་ཚོ་ང་ཅོ་ཅོ་གཉིས་ཡོད། ཁོ་རང་གཉིས་ག་རེ་ཟེར་རེད་ད་རྒྱ་མི་ཕར་ཚུར་དོ་པོ་སྐྱེལ་ག་བཏང་། ཨ་ནི་ང་རང་སྤུ་གུ་10འི་ནང་ནས་ཆུང་ཤོས་དེ་ཡིན། ང་རང་རྒྱ་མིའི་ལམ་བཟོ་ལ་ཕྱིན། ཨ་ནི་དེ་འདྲས་སེ་བྱས། ཨ་ནི་ད་རྒྱ་མི་ང་ཚོའི་ལུང་པ་ལ་སླེབས་དུས་ག་རེ་ཟེར་རེད་ད། གྲོང་གསེབ་མི་ཚང་མ་ཞེ་པོ་ཅིག་ཞེད་ཀྱི་ཡོད་རེད། ཨ་ནི་ད་ཡང་ཁ་ཤས་ཀྱིས་རྒྱ་མི་གིས་ལམ་ཁ་བཟོས་དེ་འདྲས་བྱས་དུས་ད་ག་རེ་ཟེར་རེད་ཕར་ཚུར་འགྲོ་ས་ལམ་ཁ་བཟོས་ནས་ཡག་ག་ལ་ཟེར་མཁན་དེ་འདྲས་ཡོད་རེད། ད་ཡིན་ན་ང་ཚོའི་ལུང་པ་དེ་བས་ལ་ལམ་ཁ་དེ་འདྲས་ཅིག་བཟོས་ཡོད་རེད། སྟོད་ས་ཁ་ཟེར་ཡས་དེ་ལ་ཡང་ལམ་ཁ་ཤར་རྒྱག་བཟོས་ཡོད་རེད། ད་དེ་ལམ་ཁ་དེ་དང་ང་ཚོ་མི་མང་ལ་ཕན་པའི་ལམ་ཁ་དེ་འདྲས་ཅང་མ་རེད། ཁོ་རང་ཚོ་ས་ཁ་ཟེར་མཁན་དེ་ལ་ད་རྒྱ་མི་དམག་སྒར་ཚུར་རོལ་བ་རེད། ད་ཁོ་རང་ཚོ་དམག་མི་འགྲོ་སའི་ལམ་ཁ་དེ་འདྲས་བཟོས་ཡོད་རེད། གཞན་ད་རྒྱ་མི་སླེབས་ནས་རྦད་དེ་ག་རེ་ཟེར་རེད་བ། ང་ཚོའི་འཁྲིས་དེ་ལ་མ་ད་གཙང་པོ་རྟ་མཆོག་ཁམས་པ་རྒྱུག་གི་ཡོད་རེད། དེའི་ཟུར་དེ་ལ་ཉ་དང་ད་ག་རེ་ཟེར་རེད་བྱ་བྱིའུ་ཞེ་པོ་ཡོད་རེད། དེ་ཚོ་ཚང་མ་རྦད་རྒྱ་མིས་བསད། ཁོ་རང་ཚོ་བཟས། ཨ་ནི་ད་ང་ཚོ་ལ་ཞེད་སྣང་སྐུལ་སྡུག་པོ་སོང་ག་ལ་གང་འཚམ་བཏང་ཡོད་རེད། ཨ་ནི་ག་རེ་ཟེར་རེད་ད། མང་པོ་ཞེ་པོ་ཅིག་ངས་བཤད་ཤེས་ཀྱི་མི་འདུག་ད་ང་ཚོ་ལུང་པའི་ནང་ལ་མི་ཚང་ག་རེ་ཟེར་ད་90 གོ་གྲངས་ཅིག་ཡོད་ཀྱི་རེད། ད་མི་ཚང་90 གོ་གྲངས་བྱས་དུས་མི་ཞེ་པོ་ཡོད་རེད་བ། ད་ང་ག་རེ་ཟེར་རེད་དེ། སྟོད་ངོས་ལ་བལྟས་ཚེ་ད་ཐོན་སྐྱེད་འདྲ་བོ་འདྲ་ག་ཅིག་རེད། ང་ཚོའི་ལུང་པ་དེ་ས་མ་འབྲོག་འདྲ་བོ་ཅིག་རེད། ཨ་ནི་ད་དེ་ནས་མ་མི་ཚང་ད་འདྲ་ག་འདྲ་བོ་མགོ་ཐོན་པ་ཚང་མ་ད་ཆོས་ཐོག་ལ་འགྲོ་ཡོད་རེད། 61 62 དེ་བས་ལ་ད་བལྟས་ཚེ་སྙིང་རྗེ་གཞན་པ་དེ་ཚོ་ཕ་ག་ལ་ལས་ཡོད་རེད། ང་རང་ལ་བལྟས་ན་ང་རང་པཱ་ལགས་རྒྱ་མི་བཙོན་ཁང་ལ་བཅུག་ཨ་ནི་བཙོན་ཁང་ལ་གཡུག་བཞག་ང་རང་ཚོ་ནང་མི་ཚང་མ་དོན་ཡོང་ཡིན། ཨ་ནི་ངའི་ཨ་མ་ག་རེ་ཟེར་ར་ད་པཱ་ལགས་ཅིག་བཏང་རོགས་བྱས་ན་བསམ་ནས་ཁང་པ་དེ་ནང་ལ་བཞག་བཞག་རེད། ཨ་ནི་དེ་ལ་ངའི་ཨ་ཞང་ཚོས་དེ་ལྟ་རྟོག་བྱས། ཨ་ནི་ག་རེ་ཟེར་ར་གཞུག་དེ་ལ་ཨ་ཞང་གིས་ད་པཱ་ལགས་རྒྱ་མི་བཙོན་ཁང་ནས་བཏོན་ན་མི་འདུག་ཨ་ནི་པའི་ཀྲུང་གོ་གུང་ཁྲན་ཏང་ལ་གྱོང་ག་ར་སྐུ་གྱོང་ར་ཅིག་རག་གི་རེད། ས་ཞིང་མང་པོ་རེད་ཟེར་བྱས། ཨ་ནི་ངའི་པཱ་ལགས་རྒྱ་མི་བཙོན་ཁང་ག་ལེ་ག་ལེ་བཏོན་ནས་ཨ་ནི་ཅོ་ཅོ་ཁོང་ཚོས་ག་རེ་ཟེར་ར་ཉི་མའི་གུང་ར་རི་ལ་བསྡད། ཨ་ནི་མཚན་ལ་མར་བབས། ད་པཱ་ལགས་ཐར་ཡོད་པ་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོའི་ལུང་པ་ལ་མི་ཚང་གཉིས་གསུམ་ཅིག་ལ་ད་འདི་འདྲས་ད་དེང་སང་བོད་ལ་ག་རེ་ཟེར་ར་སྡུག་པོ་བཏང་བ་ནང་བཞིན་ད་བྱུང་ཡོད་པ་མ་རེད། ཡིན་ནའང་རྒྱ་མི་སླེབས་དུས་ག་ལ་ད་སྡུག་པོ་འདྲ་བ་ག་ལ་གང་འཚམ་དེ་འདྲས་བྱུང་ཡོད་པ་རེད། ཨ་ནི་ང་ཚོའི་བྱང་དེ་ལ་ས་དམ་ཟེར་ལུང་པ་ཅིག་ཡོད་རེད། དེ་ལ་ཕུན་བྱུང་བ་ཟེར་མི་ཚང་ཆེན་པོ་ཅིག་ཡོད་རེད། ཨ་ནི་ཁོང་ཚོ་འབྲོག་པ་རེད། ཁོང་ཚོའི་མི་ཚང་དེ་ལ་སྡུག་པོ་ཞེ་པོ་བཏང་སྙིང་རྗེ། པ་ཕ་དེ་འཇུས་ནས་མ་ཤི་གོང་ནས་ས་དེ་འདྲས་བྲུས། ས་ནང་ལ་མར་བླུགས། ཨ་ནི་མི་མ་ཤི་གོང་ནས་ས་དེ་འདྲས་བཀབ། ད་སྡུག་ཅག་ཞེ་པོ་བྱས་ཡོད་རེད། ཨ་ནི་ད་ག་རེ་ཟེར་རེད། དེ་ནས་ང་ཚོ་61 62 དེ་བས་ལ་ད་རྒྱ་གར་ལ་ཚུར་ཆོས་ཐོག་ལ་ཡོང་། ཨ་ནི་རྒྱ་ཆོས་ཐོག་ལ་ཡོང་ནས་ད་མི་ག་རེ་ཟེར་བོད་གཞུང་ད་སྒྲིག་འཛུགས་ཅིག་ཡོད་ཙང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་བོད་གཞུང་སྒྲིག་འཛུགས་ཅིག་ཡོད་ཙང་ཨ་ནི་ད་བོད་པ་ཚོ་རྡ་རམ་ས་ལ་སླེབས་དུས་ད་ཨ་ནི་རྦད་དེ་ག་རེ་ཟེར་ར་འགྲོ་ས་མེད། མགོ་མ་ཐོན་དེ་འདྲས་བྱས་བསྡད་དུས་ཨ་ནི་ག་རེ་ཟེར་ར་དེ་ཕྲུ་གུ་ཚོ་སློབ་གྲྭ་ཡར་བཅུག་ཨ་ནི་ག་རེ་ཟེར་ར་དེ་སློབ་གྲྭར་འགྲོ་མ་ཐུབ་པ་དེ་ཚོ་ཚང་མ་ཀུ་ལུ་ལ་བཏང་། ཨ་ནི་ང་རང་ཀུ་ལུ་ལ་འགྲོ་མཁན་གྲས་ལ་ཡོད། ལོ་22ཡིན་དེ་དུས། ཨ་ནི་ཀུ་ལུ་ལ་ག་རེ་ཟེར་ད་ཡང་དཀའ་ངལ་འདྲ་འཕྲད། ཨ་ནི་བུ་མོ་25ཙམ་ཅིག་རྡ་རམ་ས་ལ་ཚུར་བླངས་གནང་། ཨ་ནི་རྡ་རམ་ས་ལ་ དེ་ནས་ཨ་ནི་ད་ལྟ་བྱང་རྩེ་ཚང་གཉིས་ལ་ང་ཚོ་དབུ་འཛིན་བྱས་བུ་མོ་25་རྡ་རམ་ས་ཤོད་དེ་ལ་ཀོ་ཊི་དམར་མོ་ཟེར་བ་རེད། དེ་ཡི་ནང་ལ་བསྡད་ཡིན། ཨ་ནི་དེ་ནས་ད་དེ་ག་རེ་ཟེར་རེད། ཅིག་རྒྱ་གར་གཞུང་རེ་སེན་ཚ་པོ་བྱས། ཨ་ནི་ཡར་བུ་གསོ་ཁང་ལ་ཕྱིན། ཨ་ནི་བུ་གསོ་ཁང་ལ་སླེབས་ཡིན། ད་ངས་ཡང་མར་ཅིག་ལོག་ནས་བཤད་ཆོག་ག་ཅིག་ད་བོད་ལ་དཀའ་ངལ་འདི་ལའོ། ཨ་ནི་ད་དེ་འདྲས་སེ་ག་རེ་ཟེར་རེད། བོད་པ་ཚོ་ཞེ་པོ་འདོན་ཡོང་དུས་ཨ་ནི་ད་སེམས་ཅན་དང་མི་དང་དེ་འདྲས་མང་པོ་ཤི་བ་དང་ག་རེ་ཟེར་རེད། དེ་འདྲས་ལམ་ཁ་ལ་མཐོང་སོང་། ད་ཡིན་ནའང་གཞུག་གུ་ལ་དཔེ་ག་རེ་ཟེར་རེད། དེ་དཀའ་ངལ་ཞེ་པོ་དེ་བྱུང་བ་ནང་བཞིན་ད་རྒྱ་མི་སླེབས་དུས་ལ་ང་ཚོ་ད་ག་རང་ད་བྱུང་ཡོད་མ་རེད། ཡིན་ནའང་ད་དེང་སང་བར་ལ་དཀའ་ངལ་བྱུང་ཡོད་རེད་མ་གཏོགས་ཆོས་ཐོག་ལ་ཚུར་ཡོང་དུས་ད་ལས་སླ་པོ་བྱས་ནས་ཕེབས་ཀྱི་ཡོད་རེད་བ། ཁོ་རང་ཚོ་ང་ཚོ་དེ་ཚོ་ད་རྦད་དེ་བོད་ནས་བལ་ཡུལ་བར་དུ་གོམ་པ་བརྒྱབ་ནས་ཡོང་བ་དེ་འདྲས་རེད། ད་ཚང་མ་དེ་འདྲས་རེད་བ། མ་ག་རེ་ཟེར། མདོ་སྟོད་མདོ་སྨད་དེ་བས་ནས་ཡོང་མཁན་དབུས་གཙང་མི་ཚང་མ་ད་ད་དུང་ང་ཚོ་ཏོག་ཙམ་ཚུར་བལ་ཡུལ་ཉེ་གི་རེད། ཨ་ནི་ད་བོད་ལ་མི་ཚེ་སྐྱེལ་སྟངས་འདྲ་པོ་དེ་སྔས་མ་ད་ག་རེ་ཟེར་རེད། སོ་སོ་ས་ཞིང་ཡོད་མཁན་ས་ཞིང་། ཨ་ནི་ད་འབྲོག་པ་ཡིན་ན་འབྲོག་པ། ད་མི་ལྟོགས་རི་ལ་ཤི་རེད་ཟེར་ཡ་འདྲ་ཁྱོན་ནས་ཡོད་མ་རེད་བོད་ལ། ད་ད་ལྟ་རྒྱ་མི་སླེབས་ནས་མི་ལྟོགས་རི་ལ་ཤི་མཁན་ད་དཔེ་གྲངས་ཀ་མ་བདེ་བ་འདྲ་བྱུང་ཡོད་པ་རེད་བ། ད་སྡུག་པོ་ཞེ་པོ་མྱངས་ཡོད་པ་རེད། ད་དེ་ནས་ཆོས་ཐོག་ལ་སྔ་མ་ཕེབས་མཁན་ཚོ་དཀའ་ལས་ཞེ་པོ་བྱུང་ཡོད་རེད། སྙིང་རྗེ། ལམ་ཁ་ལ་ཟ་རྒྱུ་འཐུང་རྒྱུ་མེད། ཉལ་ས་མེད། དཔེ་དཀའ་ངལ་བྱུང་བ་རེད། ཡིན་ནའང་ད་བོད་གཞུང་བཀའ་དྲིན་ཆེ་ཙང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རྡ་རམ་ས་ལ་འབྱོར་དུས་ཅིག་བྱུང་ན་ཅིག་འགྲིག་འགྲོ་གི་ཡོད་རེད། ཨ་ནི་ད་ག་རེ་ཟེར་རེད་ཅིག་བོད་ལ་སྔ་མ་ད་བོད་ལ་བསྡད་དུས་གནས་སྟངས་དེ་ཚོ་ད་སོ་སོ་ས་ཞིང་འབྲོག་པ་ཡིན་ན་འབྲོག་པ་ཅིག་ག་རེ་ཟེར་རེད། ཅིག་མི་ཚེ་སྐྱེལ་སྟངས་དེ་ཚོ་ལ་དཀའ་ངལ་ཞེ་པོ་དེ་འདྲ་ད་ག་ཡང་ཡོད་མ་རེད། ད་དེང་སང་དཔེ་ང་ཚོ་དཔེ་རྗེས་ལུས་ཐེབས་ཞེ་པོ་དཔེ་སྐྱོ་པོ་རེད་བོད་ལ་ཟེར་གྱི་ཡོད་རེད་དེ། བོད་ལ་ད་ས་ཆ་ག་པར་ཕྱིན་ན་ངས་བོད་ལ་སྣང་གསལ་བསྡད་ཅིག་ཡོད་མ་རེད་བསམ་གྱི་འདུག་དངོས་གནས། ཟ་རྒྱུ་འཐུང་རྒྱུ་སོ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 ་ཐབས་ཤེས་བྱས་འགྲིག་འགྲོ་གི་ཡོད་རེད། ས་ཞིང་ནས་འདོན་གྱི་ཡོད་རེད། ཚོང་རྒྱག་ནས་ཚོང་རྒྱག་ས་ཡོད་རེད། མི་དེ་དེ་བས་ལ་ད་དངོས་གནས་དཔེ་རང་དབང་ཆེན་པོ་སྐྱིད་པོ་རེད་བསམ་གྱི་འདུག་ད་ད་ལྟ་དེ་བས་ལ་ས་ཆ་ག་པར་སླེབས་ནའང་ད་གཅིག་གིས་གཅིག་མ་གནོན་པ་དང་གཅིག་གིས་གཅིག་ད་ག་རེ་ཟེར་རེད། དེ་འདྲས་ཀྱི་ད་དཀའ་ངལ་དང་ཅིག་ཞེ་པོ་འདུག་ཨ། རྦད་དེ་ཅིག་གཅིག་གིས་གཅིག་སྐབས་ཅིག་མ་གནོན། ཨ་ནི་ད་ག་རེ་ཟེར་རེད། དེ་བོད་ནང་བཞིན་གྱི་དེ་འདྲའི་དངོས་གནས་རང་དབང་དེ་འདྲ་ད་ཡོད་མ་རེད། ད་ཡིན་ནའང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་ལྟ་བར་དཔེ་མི་སྲིད་ཡག་པོ་རེད། ང་ཚོ་དང་པོ་བོད་ནས་ཚུར་སླེབས་དུས་ད་རྦད་དེ་ཅིག་རྡ་རམ་ས་ལ་ད་ལྟ་ཀ་པུ་ཐ་ལ་ཟེར་ཡས་དེ་བས་ལ་བོད་པའི་ལས་ཁུངས་ཡོད་པ་རེད། ད་ལས་ཁུངས་ཕྱག་ལས་གནང་མཁན་ཚོ་མང་ཆེ་སྐུ་དྲག་ཚོ་རེད། སྐྱབས་མགོན་རིན་པོ་ཆེ་ཕྱག་རོགས་ཞུ་མཁན། ཨ་འདུག་སྐུ་དྲག་ཚོ་རྦད་དེ་དངོས་གནས་ཞལ་ལག་དེ་ཚོ་ད་ང་མཆོད་ཡས་ཡོད་མ་རེད། ཨ་ནི་ག་རེ་ཟེར། ཡི་གེ་འབྲི་སའི་ཐིག་ག་རེ་ཟེར། ཊེ་བལ་དང་ཡོད་མ་རེད། ཅིག་ག་རེ། མ་ཀྲིང་བཟོ་ན་མ་ཀྲིང་གི་ལྕགས་ཀྲིང་དེ་གཅིག་ག་རེ་ཟེར་ར། རྐུབ་བཀྱག་བྱས་གཅིག་ཅོག་ཙེ་བྱས་དེ་འདྲས་སྒང་ལ་ཡི་གེ་བྲིས་ནས་རྦད་དེ་དཀའ་ངལ་ཞེ་པོ་བྱས། དངོས་གནས་ཞེ་པོ་དཀའ་ལས་བསྐྱོན་ཡོད་རེད། ཁོ་རང་ཚོ་གཟིམ་ས་ལ་འགྲོ་བ་ཡིན་ན་ཉལ་ཁྲི་ཐབས་ཆག་ཅིག་ཡོད་རེད་མ་གཏོགས་ཁ་ཤས་ལ་ཉལ་ཁྲི་དང་ཡོད་མ་རེད། ཉལ་ཁྲི་འོག་དེ་ལྕགས་སྒམ་ཅིག་ཡོད་མ་གཏོགས་ཡོད་རེད་མ་གཏོགས་ག་ག་ཡང་ཡོད་མ་རེད། ད་དེ་དུས་མི་ཚང་མ་འཆམ་པ་ལ་འཆམ་པ་ལ་གཅིག་གིས་གཅིག་ལ་དངོས་གནས་སྙིང་རྗེ་དང་བརྩེ་བ་དང་དངོས་གནས་ཞེ་པོ་ཅིག་ཡོད་རེད། ད་དེང་སང་མི་ཚང་མ་དཔེ་བརྩེ་བ་དང་སྙིང་རྗེ་འདྲ་མེད་པའི་སྒང་ལ་ཨ་ནི་ད་གཅིག་གིས་གཅིག་མ་འཆམ་པ། ད་དཔེ་དེང་སང་ཅིག་ད་ལྟ་དཔེ་ཞེ་པོ་དཀའ་ངལ་འདུག་བ། ད་སྐུ་མཁྱེན་འདྲ་ཁྱོན་ནས་མ་བྱེད་རོགས་ཅིག་ཞུ་ཡས་ཡིན། ང་སྐྱབས་མགོན་རིན་པོ་ཆེ་དགོངས་པ་མ་འཁྲུགས། བོད་མི་མང་གིས་ཨ་ནི་དཔེ་ག་རེ་ཟེར་རེད། ད་ཡིད་ཆེས་དང་དཔེ་བློས་འགེལ་བྱས་ནས་རྒྱ་གར་བཞུགས་མཁན་ཚོ་ལ་དཔེ་བློས་འགེལ་ཡོད་རེད། ད་ཕྱག་ལས་དེ་ཚོ་ལྷག་བསམ་རྣམ་དག་གནང་རོགས་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་ཁྱོན་ནས་མ་འཁྲུགས་གནང་། ད་ལྟ་བར་ང་རང་ཚོ་1995་ནས་སྐྱེས་པའི་མི་ཚང་མ་ལ་ད་ཡི་གེ་ཀློག་ཡ་དང་འབྲི་ཡ་མེད་པ་ཟེར་ཡ་དེ་འདྲ་སོ་སོས་བརྗོད་མེད་ན་མ་གཏོགས་སུ་གཅིག་ཡོད་པ་མ་རེད། ད་དེ་སུའི་ཐུགས་རྗེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་དང་ཨ་ནི་བོད་གཞུང་གི་སྒྲིག་འཛུགས་ཅིག་ཡོད་ད། རྡ་རམ་ས་ལ་དེ་འདྲ་ཞིག་བྱུང་རེད། སྔས་མ་དཀའ་ལས་ཞེ་པོ་བརྒྱབ་ཡོད་པ་རེད། ད་སྔོན་ལ་ཕེབས་མཁན་ཚོ་དངོས་གནས་དཔེ་ད་ལྟ་བསམ་བློ་ཕར་ཕྱི་མིག་ལོག་ནས་ཅིག་བལྟས་པ་ན་མི་ན་དཔེ་མི་སྲིད་དཀའ་ལས་བྱུང་ཡོད་པ་རེད། ད་ཡིན་ནའང་ད་ལྟ་དཀའ་ལས་བྱུང་ཕ་ག་ལ་སྒྲིག་འཛུགས་ཡག་པོ་ཚུགས་པ་འདི་ད་དཔེ་ཕ་ག་ཕྱག་ལས་གནང་མཁན་ཚོ་ཡག་པོ་ཅིག་ཞུ་གུ་བསྐྱངས། ལོ་15་ཚོས་ད་དཔེ་དེ་རྒན་པ་ཚོས་ལོ་15་ཚོ་ལ་བཀའ་སློབ་གནང་། ལོ་15་ཚོས་དོ་སྣང་བྱས། ད་ང་རང་ཚོའི་མི་ཚེ་གཞུག་གུ་དེ་བོད་རང་ས་རང་ནས་མ་བྱུང་བར་སྐུ་མཁྱེན་ཡག་པོ་ཅིག་བྱས་ནས་བསམ་བློ་བཏང་། ལོ་ཆུང་ང་ཚོས་ག་རེ་ཟེར་ར་ཐུགས་སེམས་བཞེས། རྒན་པ་ཚོས་མར་རྩིས་སྤྲོད་བྱས་ད་པག་ར་དེ་ཡག་པོ་ཅིག་གནང་རོགས་གནང་ཞུ་ཡས་ཡིན། ད་ངས་མཐའ་དོན་ཞུ་ཡས་དེ་ལ། ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཁྱོན་ནས་མ་འཁྲུག་རོགས་གྱིས། ད་བོད་ག་རེ་ཟེར་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་རྡོག་རྩ་གཅིག་ལ་དྲིལ་ནས། ཨ་ནི་ད་ང་ཚོ་ལ་བལྟས་དེ་ནི་ཕྱི་ལོགས་ནས་ཡོད་རེད་མ་གཏོགས་ང་རང་ཚོ་ནང་ཁུལ་མ་འཆམ་ཟང་ངེ་ཟིང་ངེ་བྱེད་དགོས་ཡས་དོན་དག་ག་ཡང་ཡོད་མ་རེད་བསམ་གྱི་འདུག་ངས་སྐུ་མཁྱེན་ཨ་ནི་ད། ཚང་མས་རྦད་དེ་ཧུར་ཐག་པག་ཐག་བྱས། སྐྱབས་མགོན་རིན་པོ་ཆེ་དགོངས་པ་མ་འཁྲུག་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ག་རེ་ཡོད་པ་དེ་གནང་རོགས་གནང་ཟེར་ཞུ་ཡས་ཡིན། ད་ངས་ཞེ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་དགོངས་དག་ད་ལབ་ཡས་ད་ག་རེ་ཟེར་ར་ཞེ་པོ་ཡོད་རེད་དེ། ད་ང་བོད་ནས་ཡོང་དུས་ལོ་22ཡིན། ད་ད་ལྟ་ལོ་82ལ་སླེབས་སོང་། ཨ་ནི་རྡ་རམ་ས་ལ་ནས་གང་ས་སུད་སི་ལ་སླེབས་ཡས་དེ་ནི་ཨ་ནི་གང་ས་སྐུའི་གཅུང་མོ། གང་ས་ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་ལགས་ཀྱིས་ང་སྤུ་གུ་བརྒྱད་མཉམ་དུ་ཁྲོ་རྒན་ལ་བཏང་སོང་། ཨ་ནི་ཁྲོ་རྒན་ལ་སྤུ་གུ་གང་ས་དོན་དག་ལ་ལོ་5ལྷག་ཙམ་ལས་ཀ་བྱས་ཡིན། ཨ་ནི་དེ་ནས་ད་དེ་འདྲས་ད་སུད་སི་ལ་གཞིས་ཆགས་བསྡད་ཡོད་རེད། ཨ་ནི་ད་ང་དེ་འདྲས་ཅིག་ཡིན། ཨ་ནི་ད། བགྲེས་གཞོན་ཚང་མས་ཀྱི་ང་རང་ཚོའི་ཀྱི་རྦད་དེ་ག་རེ་ཟེར་དགོས་རེད། ད་རིག་གཞུང་འདི་མ་བརླག་ག་བྱས་ནས་ཡག་པོ་ཅིག་ཐུགས་སེམས་བྱས་ཡག་པོ་ཅིག་སྐྱོང་རོགས་གནང་ཞུ་ཡས་ཡིན། ད་ང་རང་ཚོ་ད་ལྟ་གནང་སྟངས་འདྲས་བྱས་འདྲས་བྱས་པ་ཡིན་ན་ད་ཨ་ནི་ག་ལེ་ག་ལེ་ལ་སྔ་མ་སྔ་མ་ཡིན་འདྲས་ཅིག་བྱུང་རེད་ཟེར་ཡས་འདྲ་བོ་འདྲས་ཆགས་པ་ཡིན་ན་ཨ་ནི་ང་ཚོ་དཔེ་མི་སྲིད་སྐྱོ་བོ་རེད། དེ་འདྲས་མིན་པའི་ཕར་གཅིག་གིས་གཅིག་ལ་ད་མཐུད་འདྲ་བོ་ཡག་པོ་ཅིག་རྒྱག་ཐུབ་པ་ཅིག་བགྲེས་པ་ཚོ་དང་ཆུང་བ་ཚང་མས་གནང་རོགས་གནང་ཞུ་ཡས་ཡིན། ད་ང་ཞུ་ཡས་དེ་འདྲས་ཅིག་ཡིན། ཐུགས་རྗེ་གནང་།